ཤར་ཁང་པ་སངས་ཚེ་རིང་གིས་མཁས་པའི་བཀའ་དྲིན་རྗེས་དྲན་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་ལེ་ཚན་13པ་ལ་རྣམ་པ་ཚོ་ཚང་མ་ལོག་ལ་བྱོན་པ་ལེགས། ཁམས་བཟང་ཞེས་ནས་ཞུ་ཡ་ཡིན། ད་རེས་ལེ་ཚན་13པ་འདིའི་ནང་ལོགས་ལ་བཙན་བྱོལ་བོད་མིའི་གི་ད་བཅའ་ཁྲིམས་ལེའུ་བཞི་པ་དོན་ཚན་29པ་དེ་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་བཀའ་ཤག་གི་འགན་འཁུར་དང་འཕོ་འགྱུར་ཟེར་དེ་རེད། ད་འགན་འཁུར་དེ་ཨ་ནི་མཉམ་འདུས་ཀྱི་འགན་འཁུར་དང་འཕོ་འགྱུར་ཟེར་དེ་ད་རྣམ་པ་ཚོ་དྲི་བ་མང་པོ་བཏང་གི་རེད། ལྷག་པར་དུ་སློབ་ཕྲུག་ཚོ་སྤེལ་སྟངས་ག་འདྲས་སྤེལ་དགོས་རེད་ཟེར་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་འཕོ་འགྱུར་ཟེར་ནས་ཞུས་ཡོད་རེད། བྱས་ཙང་ཨིན་ཇི་གི་ནང་ལོགས་ལ་ད་ Article 29, the responsibilities and the removal of the བཀའ་ཤག་འདུག་སེ་མ་འདི་སྐོར་ཞུ་གི་ཡིན། ད་འདི་ནང་ལ་ནང་ཚན་དྲུག་ཆགས་བསྡད་ཡོད་རེད། བྱས་ཙང་མགྱོགས་པོ་མགྱོགས་པོ་འགྲེལ་བཤད་བྱེད་མ་དགོས་པ་འདི་ལུང་འདྲེན་ཞུས་ནས་ཁ་ཐུག་མ་འགྲོ་གི་ཡིན། ད་དང་པོ་འདི་བཀའ་ཤག་གི་འགན་འཁུར་ནི་སྲིད་སྐྱོང་དང་བཀའ་བློན་ཚང་མ་མཉམ་འདུས་ཀྱི་འགན་འཁུར་ཡིན་པ་དང་། བཀའ་ཤག་གིས་རྒྱུན་དུ་སྤྱི་འཐུས་ལྷན་ཚོགས་ལ་འགན་འཁུར་འཁུར་བའི་ཐོག་ནས་ལས་དོན་སྙན་ཞུ་དང་དྲི་བར་ལན་འདེབས་བྱེད་དགོས་ཟེར་ཡ་འདི་དང་པོ་འདུག་ཆགས་བསྡད་ཡོད་རེད། ད་གཉིས་པ་འདི་བཀའ་བློན་སོ་སོར་འགན་དབང་དང་ལས་ཁུངས་ཆ་བགོས་བྱེད་ཕྱོགས་སྲིད་སྐྱོང་གིས་ཐག་གཅོད་བྱ་རྒྱུ་ཟེར་དེ་རེད། དེ་ཁ་སང་ལེ་ཚན་12པ་ནང་ལ་ཞུས་པ་ཡིན། སྲིད་སྐྱོང་གིས་བཀའ་བློན་རྣམ་པ་ཚོ་བསྐོས་པའི་སྐབས་ལ་བཀའ་བློན་ལ་འོས་དང་མ་འོས་དེ་གཟིགས་ཀྱི་རེད་མ་གཏོགས་ལས་ཁུངས་ག་རེ་ཆེད་དུ་ག་རེ་གནང་ཡིན་ཟེར་དེ་གྲོས་ཚོགས་ལ་བསྣམས་ཕེབས་དགོས་པ་མ་རེད། དེ་སྲིད་སྐྱོང་གི་སྐུ་དབང་ཆགས་བསྡད་རེད། ད་གསུམ་པ་དེ་གལ་གནད་ཆེན་པོ་རེད། འདི་ནང་གསེས་ཀྱི་ section in section ནང་གསེས་ཀ་དང་ཁ་ཟེར་ནས་གཉིས་ཡོད་རེད། དེ་ད་དང་པོ་དེ་ལུང་འདྲེན་ཞུ་གི་ཡིན། ཀ་པ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་མོས་མཐུན་བྱུང་ན་སྲིད་སྐྱོང་བཀའ་བློན་བྱེ་བྲག་པའམ་བཀའ་ཤག་ཡོངས་རྫོགས་འཕོ་འགྱུར་གཏོང་འཐུས། ད་འདི་གནད་འགག་ཆེན་པོ་རེད། ཇི་ལྟར་ངོ་ཡོད་ཟེར་དང་རྩ་འབོར་ཟེར་དེ་རེད། རྩ་འབོར་ཟེར་ན་སྤྱི་འཐུས་45ཆ་ཚང་ཚང་དགོས་པ་དེ་ལ་ཟེར་གྱི་རེད། ངོ་ཡོད་ཟེར་དུས་ག་ནི་སྐབས་དེ་དུས་ཚོགས་བཅར་བ་ནང་ལོགས་ལ་ནི་སྤྱི་འཐུས་ག་ཚོད་ཡོད་པ་དེ་ལ་ཟེར་དགོས་རེད། བྱས་ཙང་སྤྱི་འཐུས་20མ་གཏོགས་ཕེབས་མེད་པ་ཡིན་ན་འདི་གི་ངོ་ཡོད་འདི་གི་བརྒྱ་ཆ་གསུམ་ཆ་གཉིས་ལོངས་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲ་ཞིག་ལོངས་པ་གསུམ་ཆ་གཉིས་ཟེར་དུས་ག་ནི་66.6དེ་འདྲ་འདྲ་བོ་ཞིག་སླེབས་བསྡད་ཀྱི་རེད། ཇི་ལྟར་འདི་ཞིག་ཡོད་པས་ན་དེ་ནི་སྲིད་སྐྱོང་ཡིན་པ་ན་རེད། བཀའ་བློན་བྱེ་བྲག་པ་ན་རེད། བཀའ་ཤག་ཆ་ཚང་འཕོ་འགྱུར་ཟེར་དུས་ག་ནི་ད་ཕུད་ཆོག་གི་རེད་ཟེར་དོན་དག་འདི་རེད་རྣམ་པ་ཚོ། ཁ་པ་འདི་དང་པོ་ལུང་འདྲེན་ཞུ་གི་ཡིན། སྲིད་སྐྱོང་དུས་བཅོས་སུ་གྱུར་པ་དང་འཕོ་འགྱུར་སོང་ཚེ་བཀའ་ཤག་ཡོངས་རྫོགས་རང་བཞིན་གྱིས་འཕོ་འགྱུར་འགྲོ་རྒྱུ། སྲིད་སྐྱོང་དུས་བཅོས་སུ་གྱུར་ཚེ་བཅའ་ཁྲིམས་དོན་ཚན་21ཀ་པ་ནང་གསལ་ལྟར། འོས་འདེམས་མ་བྱུང་བར་བཅའ་ཁྲིམས་དོན་ཚན་27པ་ནང་གསལ་བཞིན་གཞུང་འབྲེལ་གཏན་འབེབས་གཞིར་བཟུང་ལས་ཁུངས་གྲལ་རིམ་བཀའ་བློན་དེ་སྲིད་སྐྱོང་གི་ལས་ཚབ་གནང་རྒྱུ་ཟེར་བ་རེད། བྱས་ཙང་ད་སྲིད་སྐྱོང་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཐད་ཀའི་གི་མང་གཙོ་ཆགས་བསྡད་ཡོད་རེད། བྱས་ཙང་སྲིད་སྐྱོང་དུས་བཅོས་སུ་གྱུར་པ་ཟེར་ན་སྲིད་སྐྱོང་ད་བྱེད་ས་མ་ཤོད་མེད་ན་གྲོངས་པ་ཡིན་ན་ཨ་ནི་འཕོ་འགྱུར་རང་བཞིན་གྱི་བཀའ་ཤག་ཆ་ཚང་ལོ། Dissolve ཟེར་གྱི་རེད་བ། ཇི་ལྟར་མེད་པ་ཆགས་ཀྱི་རེད་གསུང་གི་ཡོད་རེད། ད་སྲིད་སྐྱོང་དུས་བཅོས་སུ་གྱུར་པས་ན་དེ་ནི་ད་བཅའ་ཁྲིམས་ཀྱི་དོན་ཚན་24ནང་བཞིན་སྲིད་སྐྱོང་གསར་པ་འདི་མ་འདེམས་བར་དུ་ད་སྲིད་ཚབ་ཅིག་དགོས་ཀྱི་ཡོད་རེད་བ། འདི་ཁ་སང་ལེ་ཚན་12ནང་ལ་ཞུས་ཡོད། ཇི་ལྟར་སྲིད་ཚབ་དེ་སུ་རེད་ཞུས་པ་ན་ལས་ཁུངས་གལ་ཆེ་ལོས་ལ་གཟིགས་ཡོད་མ་རེད། ཐོག་མར་ལས་ཁུངས་དང་པོ་དེ་ཆོས་རིག་ལས་ཁུངས་ཆགས་བསྡད་ཡོད་རེད། གཉིས་པ་དེ་དཔལ་འབྱོར་ལས་ཁུངས་ཆགས་བསྡད། ནང་སྲིད་ལས་ཁུངས་རེད། དེ་ནི་དཔལ་འབྱོར་ལས་ཁུངས་རེད། དེ་ནི་འདུག་སེ་མ་ཤེས་ཡོན་འདུག་ཆགས་བསྡད་ཡོད་རེད་བ། ཇི་ལྟར་འདིའི་བང་རིམ་ཞིག་སོང་འགྲོ་གི་རེད་ཟེར་ནས་དོན་དག་འདི་རེད། ལགས་སོ། ད་དེ་ནས་བཞི་པ་འདི། དང་པོ་ལུང་འདྲེན་ཞུ་གི་ཡིན། སྲིད་སྐྱོང་གིས་བཀའ་བློན་བྱེ་བྲག་པ་སུ་རུང་དགོངས་ཞུ་བྱེད་དགོས་ཀྱི་བསམ་འཆར་བཏོན་ཚེ་བཀའ་བློན་དེས་ངེས་པར་དུ་དགོངས་པ་ཞུ་དགོས། སྲིད་སྐྱོང་གིས་དེ་འདྲའི་བཀའ་བློན་སུ་ཞིག་དགོངས་པ་ཞུ་དགོས་ཀྱི་བསམ་འཆར་འདོན་དགོས་བྱུང་རྐྱེན་རྒྱུ་མཚན་གྲོས་ཚོགས་སུ་ཚོགས་མུས་ཡིན་ན་དེ་རང་དང་དེ་མིན་ཚོགས་འདུ་རྗེས་མར་གསལ་བཤད་གནང་དགོས། ཇི་ལྟར་ད་བཀའ་བློན་ཕུད་ཡ་དེ་ལས་སླ་པོ་ཞེ་དྲག་ཆགས་འདུག་སྲིད་སྐྱོང་གིས་བསྐོས་བཞག་སོང་ཙང་སྲིད་སྐྱོང་གི་ཐུགས་ལ་མ་ཁེལ་ན་ཁྱེད་རང་དགོངས་པ་ཞུ་དགོས་རེད་ཟེར་ནས་གསུང་གི་རེད། སྐབས་དེ་དུས་དགོངས་པ་ཞུ་དགོས་རེད་ལབ་ཡོད་རེད། ཡིན་པ་ནས་སྲིད་སྐྱོང་གིས་ད་དེ་འདྲས་ཀྱི་ཕུད་དགོས་ཀྱི་རྒྱུ་མཚན་འདི་གྲོས་ཚོགས་ཚོགས་མུས་ཡིན་ན་དེ་དང་གལ་སྲིད་ཚོགས་མུས་མིན་པ་ན་གྲོས་ཚོགས་ནང་ལོགས་ལ་སྙན་སེང་ཞུ་དགོས་ཡོད་རེད། དེ་རེད། ལྔ་པ་འདི། བཀའ་ཤག་འཕོ་འགྱུར་བྱུང་བ་ཡིན་ན། ད་བཀའ་ཤག་ཆ་ཚང་ལོ་འཕོ་འགྱུར་བྱུང་བ་ཡིན་ན་ནི་འོས་བསྡུ་ལས་ཁང་གིས་གསལ་བསྒྲགས་བྱས་པའི་ཉིན་མོ་ནས་ཉིན་གྲངས་120ནང་ཚུད་ཀྱི་སྲིད་སྐྱོང་འོས་བསྡུ་དང་འདེམས་ཐོན་བྱུང་བའི་གསལ་བསྒྲགས་བྱེད་དགོས། ད་བཀའ་ཤག་ཆ་ཚང་ལོ་ནི་ད་མེད་པ་དེ་འདྲ་ཆགས་པས་ན་བྱས་ཙང་འོས་བསྡུ་ལས་ཁང་གིས་གསལ་བསྒྲགས་བྱས་པའི་ཉིན་མོ་དེ་ནས་ཉིན་གྲངས་120གི་ནང་ལོགས་ལ་ནི་སྲིད་སྐྱོང་གསར་པ་འོས་འདེམས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཉིན་གྲངས་120ཟེར་དུས་ག་ནི་ཟླ་བ་གསུམ་གྱི་ནང་ཚུད་ལ་བྱེད་ བྱེད་དགོས་ཡོད་རེད་གསུངས་རེད། བཀའ་བློན་བྱེ་བྲག་པ་འཕོ་འགྱུར་བྱུང་བ་ཡིན་ན་ད་གཉིས་པ་དེ་རེད། འཕོ་འགྱུར་བྱུང་ཚེ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་ཡིན་ན་དེ་དུས་དང་དེ་གའི་ནང་དང་། དེ་མིན་ཚོགས་དུས་རྗེས་མའི་ནང་སྲིད་སྐྱོང་གི་ཚབ་གསར་བཅའ་ཁྲིམས་དོན་ཚན་22པ་ནང་གསལ་བཞིན་འདོན་ཆོག་ད་བཀའ་བློན་བྱེ་བྲག་པ་ཅིག་འཕོ་འགྱུར་བྱུང་བ་ཡིན་ན། གྲོས་ཚོགས་ཚོགས་མི་ཡིན་ན་ནི་སྐབས་དེ་དུས་སྒང་ནས་གསར་པ་བསྐོ་བཞག་གནང་ཡ་རེད། ཚོགས་མི་མིན་པ་ཡིན་ན་ནི་རྗེས་མ་གྲོས་ཚོགས་ལ་སྒུག་ཡ་རེད། འོ་འདུག་སེ་རེད། ད་དེ་ནས་མཐའ་མ་དེ། དང་པོ་ལུང་འདྲེན་ཞུས་བཞག་གི་ཡིན། བཀའ་ཤག་གི་ཡུན་ཚད་རྫོགས་མཚམས་སྲིད་སྐྱོང་གསར་པ་ཡི་དམ་འབུལ་མ་ཟིན་བར་རྙིང་པའི་ལས་འཁུར་རྒྱུན་སྐྱོང་བྱེད་དགོས། བྱས་ཙང་ད་བཀའ་ཤག་ཆ་ཚང་མ་མེད་པ་ཆགས་པས་ན་ད་མེད་པ་ཆགས་སོང་ན་ད་དེ་རིང་ནས་ལས་འགན་མེད་ཟེར་དེ་འདྲའི་བཞག་བྱས་ཡོད་མ་རེད། སྲིད་སྐྱོང་གསར་པ་དེ་ད་མ་འགྲུབ་བར་དུ་ཕྱག་ལས་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། དོན་ཚན་འདི་ཡི་ནང་གསེས་གསུམ་པ་དང་བཞི་པ་བཅས་ཀྱི་འོག་བཀའ་བློན་བྱེ་བྲག་པ་ཞིག་འཕོ་འགྱུར་བྱུང་ཚེ་དེ་འཕྲལ་དུ་ལས་འཁུར་མཚམས་འཇོག་བྱེད་དགོས། བཀའ་བློན་བྱེ་བྲག་པ་གཅིག་ཡིན་ན་དེ་ད་རང་ཉིན་མོ་དེ་ནས་མཚམས་འཇོག་བྱེད་ཡ་རེད། བཀའ་ཤག་ཆ་ཚང་འཕོ་འགྱུར་བྱུང་ཚེ་སྲིད་སྐྱོང་གསར་པའི་དམ་འབུལ་མ་ཟིན་བར་ལས་འཁུར་རྒྱུན་སྐྱོང་བྱེད་དགོས་ཞེས་ད་ལྟ་འདི་ན་སྔོན་ལ་འགྲེལ་བཤད་ཞུས་པ་ནང་བཞིན་གྱི་དེ་འདྲའི་ཧོབ་སྐལ་ད་རེས་བཞག་པ་དང་ད་རེས་བཞག་ཡ་དེ་འདྲ་ཡོད་མ་རེད། སྲིད་སྐྱོང་གསར་པ་དེ་དམ་འབུལ་མ་བྱས་བར་དུ་མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། འོན་ཀྱང་བར་བརྒལ་གྱི་དུས་ཡུན་དེ་ཡི་རིང་འཆར་ཅན་གྱི་བྱེད་སྒོ་ཙམ་ལས་སྲིད་བྱུས་དང་འབྲེལ་བའི་ཐག་གཅོད་གསར་པའི་རིགས་བྱེད་མི་ཆོག་ཞེས་ད་ལྟ་བཀའ་ཤག་འཕོ་འགྱུར་བྱས་པ་སོང་ཙང་སྲིད་སྐྱོང་གསར་པ་མ་ཕེབས་བར་དུ་ཕྱག་ལས་གནང་དགོས་ཀྱི་ཡོད་རེད། མཚམས་འཇོག་གནང་ན་རུང་གི་མ་རེད། ཡིན་པས་ནས་འཆར་ཅན་གྱི་ད་བྱེད་སྒོ་རྣམ་གཞག་མ་གཏོགས་སྲིད་བྱུས་དང་འབྲེལ་བའི་གི་ལས་ཀ་དེ་འདྲས་གནང་ཆོག་གི་མ་རེད། ད་སྲིད་བྱུས་འབྲེལ་བ་ཟེར་དུས་དཔེར་ན་དབུ་མའི་ལམ་འདི་ང་ཚོས་གཞུང་མང་ཚང་མས་གི་ཐག་གཅོད་བྱས་པའི་གི་སྲིད་བྱུས་ཤིག་སོང་ཙང་དེ་འདྲའི་སྒང་ལ་གྲོས་གཞི་གྲོས་འཆར་དེ་འདྲས་གནང་ཆོག་གི་མ་རེད་ཟེར་ནས། བྱས་ཙང་ད་རིང་ད་བཅའ་ཁྲིམས་ལེའུ་29པ་དེ། དེ་ནས་སྲིད་སྐྱོང་དང་བཀའ་ཤག་རྣམ་པ་གི་འགན་འཁུར་དེ་མཉམ་འདུས་འགན་འཁུར་ཡིན་པ་དང་། དེ་ནས་ཕྱག་ལས་ཡག་པོ་མ་གནང་བ་ཡིན་ན་ཨ་ནི་ཕུད་སྟངས་ག་འདྲས་རེད། འདི་བཅའ་ཁྲིམས་ཀྱི་ནང་ལོགས་ལ་འཕོ་འགྱུར་ཟེར་གྱི་ཚིག་དེ་རེད་ཟེར་ནས་འདུག་ཞུས་པ་ཡིན། རྣམ་པ་ཚོ་ལ་ཤར་ཁང་པ་སངས་ཚེ་རིང་གིས་གུས་བརྩི་ཆེན་པོ་ཐོག་ནས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཐུགས་ཕན་གསོས་པ་ཡིན་ན་གཞན་པ་ལ་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།